ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་ནས་ག་རེ་ཟེར་སོང་ན་ཅིག་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་གྱུར་ན། ཕྱིས་ནས་ཡང་དག་རྙེད་པར་ག་ལ་འགྱུར་གསུངས་པ་ནང་བཞིན་གྱི། ད་ད་རེས་ང་ཚོ་ག་རེ་ཟེར་སོང་ན་ཅིག་དལ་བའི་གི་རྟེན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འབུམ་ཕྲག་ལས་ཀྱང་ལྷག་པའི་གི་ད་དལ་འབྱོར་གྱི་རྟེན། དལ་བ་བརྒྱད་དང་འབྱོར་པ་10་ཚང་བསྡད་པའི་གི་ད་རྟེན་དེ་འདྲའི་ཐོབ་པའི་གི་སྐབས་སུ་ལ། ད་ང་ཚོ་དངོས་གནས་དྲང་གནས་ཅིག་ཆོས་ཅིག་སྒྲུབ་མ་ཐུབ་ན། ད་ག་རེ་ཟེར་སོང་ན་ད་དེ་ནས་ཅིག་མི་ཚེ་འདི་ལ་ཅིག་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པའི་གི་ཅིག་དེ་འདྲའི་གི་མི་ཡི་ལུས་རྟེན་སྡུག་བསྔལ་ཐམས་ཅད་པ་མེད་པ་བཟོ་ཐུབ་མཁན། བདེ་སྐྱིད་ཚང་མ་སྒྲུབ་ཐུབ་མཁན། འདི་ཡི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པའི་གི་དེ་འདྲའི་གི་ད་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་གི་ལུས་འདི་རེ་ཐོབ་པའི་སྐབས་སུ་ལ་ད་དགེ་བ་བསྒྲུབས་ནས་སྡིག་པ་སྤངས་ནས་དེ་འདྲ་བྱེད་མ་ཐུབ་ན་ཨ་ནི་ད་དལ་འབྱོར་འཕྲོ་བརླག་འགྲོ་ཡ། འོ་དེ་འདྲ་ཡིན་པ་སོང་ཙང་ཅིག་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ་ཟེར་ཏེ་དེ་ལྟ་བུའི་དལ་བ་བརྒྱད་དང་འབྱོར་པ་10་དེ་དཔེ་མ་སྲིད་པའི་རྙེད་པར་དཀའ་བ་ཆགས་བསྡད་ཡོད་རེད། ད་ག་རེ་ཟེར་སོང་ན་དལ་བ་བརྒྱད་ཟེར་དུས་མི་ཁོམ་པའི་གནས་བརྒྱད་དེ་སྐྱེས་སོང་ན་ཨ་ནི་ཆོས་བྱེད་ཡ་ཁོམ་པ་ཡོད་མ་རེད། ཡིན་ན་ང་ཚོ་མི་ཁོམ་པའི་གནས་བརྒྱད་དང་བས་བྲལ་ནས་ཨ་ནི་མི་ཡི་ལུས་རྟེན་ཐོབ་པ་ཡིན་པ་སོང་ཙང་དལ་བ་ཟེར་དེ་རེད། ཆོས་བྱེད་པ་ཁོམ་པ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ད་ཆོས་བྱེད་པ་ཁོམ་པ་ཡོད་ན་ཡང་དེའི་སྒང་ལ་ག་རེ་ཆོས་བྱེད་ཡ་གི་ད་མཐུན་རྐྱེན་ཚང་དགོས་ཡོད་པ་སོང་ཙང་དེའི་ག་རེ་ཟེར་སོང་མཐུན་རྐྱེན་དེ་ཡང་འབྱོར་པ་10་ཚང་བ་ཡིན་པ་སོང་ཆོས་སྒྲུབ་ཡ་གི་མཐུན་རྐྱེན་འབྱོར་པ་10་ཚང་བ་རེད། མི་ཡིན་པ་ཡུལ་དབུས་སྐྱེས་པ་དབང་པོ་ཚང་བ། ཨ་ནི་ཆོས་བྱེད་ཡ་དབང་པོ་ཚང་བ། ཨ་ནི་ལས་མཐའ་མ་ལོག་པ་གནས་ལ་དེ་བསྟེན་མཁན། ད་ག་ནང་བཞིན་སངས་རྒྱས་འཇིག་རྟེན་དུ་བྱུང་བ་དེའི་ཆོས་གསུང་བ་དེའི་བསྟན་པ་གནས་པ། ད་ག་རེ་ཟེར་སོང་ན་དེའི་རྗེས་སུ་འཇུག་ཡ་ཡོད་བསྟེན་མཁན། བརྩེ་བ་ཆེན་པོ་གི་རྗེས་སུ་སོང་ཡ་ཡོད་བསྟེན་མཁན། འོ་དེ་ལྟ་བུའི་གི་ད་ཅིག་དལ་བ་བརྒྱད་དང་། འབྱོར་པ་10་ཚང་བའི་གི་ད་དལ་འབྱོར་གྱི་ཅིག་ལུས་རྟེན་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་གི་ལུས་འདི་འདྲ་ཐོབ་པའི་སྐབས་སུ་ལ་ད་དངོས་གནས་དྲང་གནས་ད་རེས་པའི་འདི་ཕྱི་གཉིས་ཕན་གྱི་དགེ་བ་ཅིག་སྒྲུབ་མ་ཐུབ། འོ་ད་ག་རེ་ཟེར་སོང་ན་ཕྱིས་ནས་ད། དེ་ལྟ་བུའི་གི་ཅིག་སྐྱེས་བུའི་དོན་གྲུབ་སྒྲུབ་པ་ཟེར་ཏེ་སྐྱེས་བུའི་གི་འདོད་དོན་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཐམས་ཅད་ཀྱི་དོན་དག་ཆ་ཚང་སྒྲུབ་ཐུབ་མཁན་གྱི་ད་དེ་འདྲའི་གི་ཅིག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་རྟེན་བཟང་དེ་འདྲ་ཐོབ་བསྡད་པའི་གི་སྐབས་སུ་ལ་ད་དེའི་སྒང་ལ་ད་ཅིག་དགེ་བ་ཅིག་བསྒྲུབས་ནས་སྡིག་པ་ཅིག་སྤངས་ནས་ད་དེ་འདྲ་ཅིག་གི་སྡིག་སྤོང་དགེ་སྒྲུབ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཕྱིས་ནས་ཅིག་ངན་སོང་གསུམ་ལ་སོགས་པ་ད་ཕར་སྐྱེས་ཚར་ན་དེ་དུས་ད་ཆོས་སྒྲུབ་ཀྱི་བསམ་སོང་ན་ཡང་སྒྲུབ་ཡག་གི་སྐལ་བ་ཡོད་མ་རེད་གསུང་གི་ཡོད། དེ་འདྲ་ཡིན་པ་སོང་ན་དེ་ང་ཚོ་ད་རེས་ད་ཆོས་སྒྲུབ་ཡག་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཟེར་སོང་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བས། རྨོངས་པའི་དུས་སུ་གཉིད་མ་ལོག་གསུངས་འདུག་བ། བྱས་ཙང་ག་རེ་ཟེར་སོང་ན། མི་གི་ལུས་རྟེན་འདི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་དཔེ་ཤེས་རབ་ཡོད་པ་སོང་ཙང་འདི་འདྲའི་གི་ཤེས་རབ་འདི་ཨ་ནི་གྲུ་གཟིངས་ཆེན་པོ་དང་འདྲ་བ་ཆགས་བསྡད་ཡོད་རེད། མིའི་ལུས་རྟེན་འདི་ག་རེ་བྱས་ནས་ཟེར་སོང་ན་རྒྱ་མཚོ་ཆེན་པོ་ཅིག་གི་ཕ་རོལ་ཏུ་ཕར་བརྒལ་དགོས་བྱུང་ན་ཨ་ནི་གྲུ་གཟིངས་ཡག་པོ་ཅིག་ཡོད་སོང་ན་གྲུ་གཟིངས་ཡག་པོ་ཅིག་ལ་བརྟེན་ནས་རྒྱ་མཚོ་ཕ་རོལ་བརྒལ་གི་རེད་པ། གྲུ་གཟིངས་ཡག་པོ་ཅིག་མེད་ན་རྒྱ་མཚོ་ཆེན་པོ་ཕ་རོལ་ཏུ་བརྒལ་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་ག་རེ་ཟེར་སོང་ན་རྒྱ་མཚོ་ཆེན་པོ་དང་འདྲ་བའི་གི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་གི་ཕ་རོལ་ཏུ་ཕར་བརྒལ་དགོས་བྱུང་ན། ཨ་ནི་ད་གྲུ་གཟིངས་ཡག་པོ་དང་འདྲ་བའི་གི་མི་གི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྟེན། ཤེས་རབ་དང་ལྡན་པའི་གི་རྟེན། མི་གི་རྟེན་འདི་ལ་བརྟེན་ནས་ཨ་ནི་ད་འཁོར་བ་སྡུག་བསྔལ་རྒྱ་མཚོ་གི་ཕ་རོལ་ཏུ་ཕར་བརྒལ་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱེད་ཀྱི་རེད། དེ་མ་གཏོགས་ཅིག་དེ་ལྟ་བུའི་གི་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པའི་མིའི་ལུས་འདི་འདྲ་ཅིག་ཐོབ་པའི་སྐབས་སུ་ལ་ད། ག་རེ་ཟེར་སོང་ཚེ་འདི་སྣང་གི་ཅིག་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་ལ་དཔེ་ཆགས་ནས་དེ་འདྲ་རྐྱང་རྐྱང་ལ་མགོ་འཁོར་ནས་བསྡད་བཞག་ན་ཨ་ནི་སོ་སོ་ཅིག་ད་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དེ་འདི་འདྲའི་གི་ད་ཁྱད་པར་ཅན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་རྣམ་འབྱེད་ཁྱད་པར་ཅན་ལྡན་པ་འདི་ལ་ཨ་ནི་ད་དེ་འདྲ་ཡོད་པའི་གི་གོ་མ་ཆོད་རེད། མིའི་ལུས་རྟེན་ཐོབ་པའི་གོ་མ་ཆོད་རེད། ཚེ་འདི་སྣང་ཅིག་ཟས་གོས་གནས་མལ་ལོངས་སྤྱོད་ཅིག་ཟ་ཡག་དང་བཏུང་ཡག་དང་གོན་ཡག་དང་བསྡད་ས་དང་དེ་འདྲ་ཅིག་ག་རེ་ཟེར་སོང་ན་ཅིག་མི་ཡིན་གཅིག་མིན་གཉིས་མིའི་ལུས་རྟེན་དགོས་ཡག་མི་འདུག་བ། དཔེར་ན་ག་རེ་ཟེར་ནས་སེམས་ཅན་ཅིག་དུད་འགྲོ་དང་བྱ་བྱིའུ་དེ་ཚོ་དེ་ཚང་མ་དེ་ཁོ་རང་ཚོ་བསྡད་ས་དང་ཟ་ཡག་དང་བཏུང་ཡག་དང་གཉིད་ཁུག་ཡག་ཆ་དང་བྱེད་འགྲོ་འདུག་བ། བྱེད་སྟངས་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲ་ཅིག་ཟ་ཡག་དང་གོན་ཡག་དང་འཐུང་ཡག་འགྲོ་ཡག་བ་དེ་འདྲ་ཅིག་དེ་འདྲ་གཅིག་པ་ཅིག་ཡིན་སོང་ན་ཨ་ནི་ང་ཚོ་མིའི་ལུས་རྟེན་ཐོབ་པ་ལ་ད་དགོས་པ་གལ་ཆུང་ཡོད་མ་རེད། མིའི་ལུས་རྟེན་ཐོབ་པ་ལ་ད་ཕན་ཐོགས་ག་རེ་ཡོད་རེད་ཟེར་སོང་ན་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ཟེར་དུས་མོ་ད་སྤྱིར་བཏང་དུ་ག་རེ་ཟེར་ན་སེམས་ཅན་ཚང་མ་ལ་ཤེས་པ་ཡོད་པ་གཅིག་པ་ཡིན་ན་ཡང་ད་དེ་ལྟ་བུའི་གི་ཅིག་བདེ་བ་འདོད་པ་ནང་བཞིན་བདེ་བའི་གི་རྒྱུ་དེ་དགེ་བ་སྒྲུབ་ཤེས་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་གྱི་རྒྱུ་སྡིག་པ་སྤང་ཤེས་པ་དང་དེ་འདྲའི་གི་བླང་དོར་གྱི་གནས་ཆ་ཚང་ལ་ཅིག་ག་རེ་ཟེར་སོང་ན་ཅིག་ཉམས་སུ་བླངས་པའི་གི་སྒོ་ནས་ཨ་ནི་ཅིག་བདེ་བ་མཐར་ཐུག་པ་སྒྲུབ་ཐུབ་པ་དང་སྡུག་བསྔལ་མཐར་ཐུག་པ་མེད་པ་བཟོ་ཐུབ་མཁན་གྱི་ད་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ་དེ་མིའི་ལུས་རྟེན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་རེས་ཀྱི་ད་ང་ཚོ་མིའི་ལུས་རྟེན་འདི་འདྲ་ཞིག་ཐོབ་པའི་སྐབས་སུ་ལ་ད་དེ་འདྲ་གི་སོ་སོ་ཅིག་ཡག་ཤོས་བྱུང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་དེ་མིན་ན་ཡང་ཐར་པའི་གོ་འཕང་སྒྲུབ་ཐུབ་ཡག་དེ་མིན་ན་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་ཆེད་དུ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་བསྲུངས་ནས་ད་དེ་འདྲ་བྱེད་ཚེ་ཡང་ནང་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་དེ་འདྲའི་གི་ད་རྟེན་ཅིག་རྣམ་དཔྱོད་བེད་སྤྱོད་བཏང་མ་ཐུབ་ན་ཚེ་འདི་གི་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་ལ་མགོ་འཁོར་བསྡད་བཞག་ན་ད་མིའི་ལུས་རྟེན་ཐོབ་པའི་ གོ་མ་ཆོད་རེད། དུད་འགྲོ་དང་གཅིག་པ་ཆགས་རེད་འདུག་པ། འོ་དེ་འདྲ་ཡིན་པ་སོང་ན་ད་ད་རེས་དངོས་གནས་དྲང་གནས་མི་ཡི་ལུས་རྟེན་ཐོབ་ནས་སངས་རྒྱས་བསྟན་པ་མཇལ་བསྡད་པའི་སྐབས་སུ་ད་སྙིང་པོ་ལེན་ཡག་དལ་འབྱོར་སྙིང་པོ་ལེན་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུངས་བསྡད་ཡོད་རེད། ད་དེ་ཡང་ག་རེ་ཟེར་སོང་ན་སངས་རྒྱས་ཀྱི་པ་གསུང་གི་ཚོམས་དེ་ཚོ་ན་གསུང་གི་འདུག་བ། ཨེ་མ་གང་ཞིག་དལ་འབྱོར་མི་ཡི་ལུས། འདི་འདྲ་དུའང་ཐོབ་ཅིང་རང་དབང་ཡོད་དུས་སུ། འཁོར་བའི་གདུང་བ་སྡུག་བསྔལ་རྒྱུ་འབྲས་མི་བཟད་པ། འདི་ལས་ཐར་བའི་ཐབས་ཤིག་ཅིས་མི་འཚོལ་གསུངས་ཡོད་རེད། བྱས་ཙང་དེ་ནས་ག་རེ་གསུངས་པ་ཟེར་ན་ཨེ་མ་ཟེར་ཏེ་ངོ་མཚར་བ། ག་རེ་ངོ་མཚར་བ་ཟེར་སོང་ན་ཆོས་རབ་ཕྱེ་བའི་རྣམ་དཔྱོད་པའི་ཤེས་རབ་དང་ལྡན་པའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བསྡད་པའི་དལ་འབྱོར་ཆོས་18་དང་ཚང་བསྡད་པའི་མི་ཡི་ལུས་རྟེན་དེ་ངོ་མཚར་བོ་རེད་གསུངས་ཡོད། ག་རེ་བྱས་ནས་ཟེར་སོང་ན་དེ་ལྟ་བུའི་གི་དལ་འབྱོར་གྱི་རྟེན་དེ་ལ་བརྟེན་ནས་ད་སྙིང་པོ་ལེན་པ་ཡིན་ན་གཞུང་སྡེ་སྣོད་གསུམ་ལ་ཐོས་པ་གཅིག་ལམ་བསླབ་པ་གསུམ་གྱི་ཉམས་ལེན་གཅིག་བསམ་པ་སེམས་བསྐྱེད་གཅིག་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་ཚེ་འདི་ལ་སངས་རྒྱས་གོ་འཕང་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ན་དལ་འབྱོར་གྱི་ལུས་རྟེན་ངོ་མཚར་བ་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་བསླབ་པ་གསུམ་གྱི་ཉམས་ལེན་བྱས་པ་ལ་བརྟེན་ནས། ག་རེ་ཟེར་སོང་ན་ཆེ་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་སྤངས་ནས་ཐར་པའི་གོ་འཕང་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད། འོ་དེའི་ཆ་ནས་དེ་ཡང་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཡོད་ཙང་དེའི་ཆ་ནས་ཡང་དཔེ་ངོ་མཚར་བ་རེད། ད་ག་ནང་བཞིན་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་དགོས་བྱུང་ན་ཡང་ཚེ་འདི་ལ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་བསྲུངས་ནས་འོ་དེ་འདྲ་བྱེད་ད་བྱེད་ཡག་དང་མིའི་ཆོས་རབ་ཕྱེ་བའི་རྣམ་དཔྱོད་ཀྱི་ཤེས་རབ་རྟེན་འདི་ལ་བརྟེན་ནས་བྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངོ་མཚར་བ་རེད། ད་ག་ནང་བཞིན་གྱི་ཚེ་འདི་ལ་ཡང་ཅིག་བདེ་སྐྱིད་ཡོང་ཡག་གི་རྒྱུ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་སྒོམ་ཡག་དང་སྡུག་བསྔལ་ཡོང་ཡག་གི་ཁོང་ཁྲོ་ཆགས་སྡང་ཉོན་མོངས་ལ་སོགས་པ་ཧ་གོ་བ་བྱས་ནས་དེ་ཕར་བཀག་ནས་འོ་ཆགས་སྡང་མངོན་དུ་མ་གྱུར་པ་བྱས་ཙང་དེ་འདྲ་བྱེད་ཡག་དེ་ཚང་མ་མིའི་ལུས་རྟེན་བྱེད་ཐུབ་ཡོད་རེད། མདོར་ན་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བདེ་སྐྱིད་ཆ་ཚང་འདི་ད་དངོས་གནས་དྲང་གནས་ཅིག་མིའི་ཆོས་རབ་ཕྱེ་བའི་རྣམ་དཔྱོད་ཀྱི་ཤེས་རབ་འདི་ལ་བརྟེན་ནས་འགྲུབ་ཐུབ་ཀྱི་ཡོད་པ་སོང་ཙང་དེ་ལྟ་བུའི་ཤེས་རབ་དང་ལྡན་པའི་གི་མིའི་ལུས་རྟེན་ཁྱད་པར་ཅན་འདི་འདྲ་ཐོབ་བསྡད་པའི་གི་སྐབས་སུ་ལ། འོ་ད་དངོས་གནས་དྲང་གནས་ཅིག་སོ་སོའི་ཚེ་འདི་ནང་གི་ཅིག་ཟས་གོས་གནས་མལ་ཆུང་ཆུང་ཅིག་ལ་མགོ་འཁོར་ནས་མ་བསྡད་པ་བྱས་ཙང་ནང་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་རྣམ་དཔྱོད་དེ་འཕྲོ་བརླག་མ་འགྲོ་བ་བྱས་ནས་བདེ་སྐྱིད་ཀྱི་རྒྱུ་སྒྲུབ་སྡུག་བསྔལ་གྱི་རྒྱུ་སྤང་བྱེད་ཡག་དེ་གལ་ཆེན་པོ་རེད་གསུངས། འོ་དེ་འདྲ་ཡིན་པ་སོང་ཙང་ད་སྔོན་གྱི་སོ་སོ་སྐྱེ་བ་སྔོན་མའི་གི་ད་ཅིག་ལས་སྨོན་ལམ་བཟང་པོ་དེ་ནས་བསགས་པ་དེ་ལ་བརྟེན་ནས་ད་ཚེ་འདི་ལ་ག་རེ་ཟེར་སོང་ན་ཅིག་དལ་འབྱོར་གྱི་ལུས་རྟེན་ཐོབ་འདུག་བ། ད་ཚེ་འདི་ཅིག་དལ་འབྱོར་གྱི་ལུས་རྟེན་འདི་ནས་ཐོབ་བསྡད་ཡོད་ན་ཡང་། ད་ཚེ་འདི་ལ་ཅིག་དགེ་བ་སྒྲུབ་པ་དང་སྡིག་པ་སྤང་བ་ཅིག་དང་དེ་འདྲ་ཡག་པོ་ཅིག་བྱས་ཏེ་སྡིག་སྤོང་དགེ་སྒྲུབ་ཀྱི་གནད་དེ་ད་མགྱོགས་པོ་ཉམས་ལེན་མ་བྱས་པ་ཡིན་ན་ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་རྟེན་འདི་འདྲ་ཐོབ་བསྡད་ཡོད་ན་ཡང་ཨ་ནི་ཚེ་འདི་ག་ཚོད་མི་རྟག་པ་ནང་བཞིན་ཆགས་བསྡད་ཡོད་རེད། སྐད་ཅིག་སྐད་ཅིག་འཇིག་འགྲོ་ཡོད་རེད། དཔེར་ན་ག་འདྲ་ཟེར་སོང་ན་སྟོན་ཁའི་སྤྲིན་དང་འདྲ་ཟེར་དུས་སྟོན་ཁ་ང་ཚོ་ཅིག་ད། དགུན་ཁ་དང་སྟོན་ཁ་དེ་ཚོ་ལ་ནམ་མཁའི་གི་ནང་ལ་ཅིག་སྤྲིན་པ་སླེབས་དུས་མ་ལ་ལམ་སང་ལམ་སང་སྤྲིན་པ་སླེབས། ལམ་སང་ལམ་སང་ནམ་མཁའ་ལ་སྨུག་བཞིན་འགྲོ་འདུག་དེ་ནང་བཞིན་གྱི་ང་ཚོ་གི་ཅིག་ད་རྟེན་འདི་འདྲ་ཅིག་ཐོབ་བསྡད་ཡོད་ན་ཡང་ལམ་སང་ཅིག་ཆོས་སྒྲུབ་མ་ཐུབ་ན་ནི་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་རེད། ནམ་མཁའི་གི་སྟོན་ཁའི་གི་སྤྲིན་པ་ནང་བཞིན་ད་སྐད་ཅིག་སྐད་ཅིག་ལ་སླེབས་ན་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་ཚེ་མི་རྟག་པ་ཡིན་པ་སོང་ཙང་ཚེ་མི་རྟག་པ་འཆི་བ་མི་རྟག་པ་སྔོན་དུ་མ་སླེབས་པའི་སྔོན་ལ་ད་ཆོས་བྱེད་ཡག་དེ་གལ་ཆེན་པོ་རེད་གསུངས། འོ་ད་དེ་གལ་ཆེན་པོ་རེད་འདུག་བ། ད་དེ་འདྲ་ཡིན་པ་སོང་ཙང་དེ་ལྟ་བུའི་གི་ཅིག་ངོ་མཚར་བའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་གི་མིའི་ལུས་རྟེན་འདི་འདྲ་ཐོབ་པའི་སྐབས་སུ་ལ། ད་སོ་སོ་ལ་ཆོས་སྒྲུབ་ཡག་གི་རང་དབང་ཆ་ཚང་ཡོད་པའི་སྐབས་སུ་ལ་ཨ་ནི་འཁོར་བའི་གི་སྡུག་བསྔལ་བའི་རྒྱུ་དང་བཅས་པ་ཐམས་ཅད་ལས་ད་ཐར་ཡག་གི་ཆེད་དུ་ལ་ཨ་ནི་སོ་སོ་རང་ཉིད་ཀྱི་ཐར་པའི་གི་ལམ་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་ད་ཆོས་སྒྲུབ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་ད་དེ་འདྲའི་གི་ད་ཆོས་མ་བསྒྲུབས་པ་ཡིན་ན་ད་ག་རེ་ཡོད་རེད་ཟེར་སོང་ན། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྔོན་ལས་བསགས་བཟང་པོ་ད་རེས་ཙམ་ཞིག་རྙེད་ཟེར། ཨ་ནི་ག་རེ་ཟེར་སོང་ན་མི་རྟག་ལྷུན་ལྷུན་མེད། ནམ་མཁའི་སྤྲིན་ཡང་སྤྲིན་དང་འདྲ། ཨ་ནི་སྐྱེས་བུའི་ཚེ་འགྲོ་རི་སར་འབབ་ཅིང་འདྲ་གསུངས་ཡོད་རེད། ད་ག་རེ་ཟེར་སོང་ན་དེ་ལྟ་བུའི་དལ་འབྱོར་མི་ལུས་ཐོབ་བསྡད་ཡོད་ན་ཡང་ཆོས་མ་བསྒྲུབས་ན་ག་རེ་ཡོད་རེད་ཟེར་སོང་ན། ད་རྗེས་མ་འདི་དལ་འབྱོར་ལུས་རྟེན་འདི་འདྲ་ཐོབ་ཀྱི་མ་རེད་ད། ཨ་ནི་ད། དེ་གཅིག་རེད། ད་དེའི་སྒང་ལ་ག་རེ་ཟེར་སོང་ན་ད་ལྟའི་གི་ལུས་རྟེན་དེ་ལམ་སང་ཅིག་ཐོབ་བསྡད་པའི་སྐབས་སུ་ལམ་སང་ལམ་སང་ཆོས་མ་བསྒྲུབས་པ་ཡིན་ན་སྔོན་ལས་བཟང་པོ་གི་ད་སྔོན་གྱི་ལས་བཟང་པོ་སྔོན་མའི་སྐྱེ་བ་སྔོན་མའི་ལས་བཟང་པོ་ཨང་གི་ད་ལྟའི་གི་ད་མིའི་ལུས་རྟེན་འདི་འདྲ་ཐོབ་བསྡད་ཐོབ་པའི་སྐབས་སུ་ལམ་སང་ཅིག་ག་རེ་ཟེར་ན་ཆོས་ཟེར་ཡག་དེ་ད་ལྟ་ཉིད་དུ་ཅིག་མ་བསྒྲུབས་པ་ཡིན་ན་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་སོང་ན་ཚེ་སོ་སོ་གི་ཚེ་དེ་མི་རྟག་པ་ནང་ཆགས་བསྡད་ཡོད་རེད། ད་མི་རྟག་པ་དེ་དཔེར་ན་ག་རེ་ཟེར་ན། ནམ་མཁའི་གློག་འཁྱུག་པ་ནང་བཞིན་རེད། ནམ་མཁའ་ལ་སྤྲིན་པ་ནང་བཞིན་རེད། སྐད་ཅིག་སྐད་ཅིག་འཇིག་ནི་རེད། ད་ག་ནང་བཞིན་ནམ་མཁའ་ལ་གློག་འཁྱུག་པ་ནང་བཞིན་རེད། སྐད་ཅིག་སྐད་ཅིག་འཇིག་ནི་རེད། ད་ག་ནང་བཞིན་ག་རེ་ཟེར་ན་སྐྱེས་བུ་གི་ཚེ་འགྲོ་དེ་རི་གཟར་གྱི་འབབ་ཆུ་ཟེར་དུས་རི་གཟར་པོ་གཅིག་གི་སྒང་ལ་ཡང་མར་ཆུ་བབས་འོང་ན་ཨ་ནི་ལམ་སང་ལམ་སང་རི་གི་གཟར་པོ་སྒང་ལ་མར་ཆུ་བབས་དུས་མ་ནི་ཆུ་དེ་སྐད་ཅིག་སྐད་ཅིག་མ་ཐུབ་ནས་རྒྱ་མཚོ་འགྲོ་གི་ཡོད་རེད། དེའི་ནང་བཞིན་གྱི་ང་ཚོ་གི་དལ་འབྱོར་མི་ལུས་འདི་ནི་ཐོབ་བསྡད་ཡོད་ན་ཡང་དམ་པའི་གི་ཆོས་ཡག་པོ་ཞིག་མ་བསྒྲུབས་ན་འོ་ད་དངོས་གནས་དྲང་གནས་སྐད་ཅིག་སྐད་ཅིག་ལ་འཆི་བ་མི་རྟག་པས་ཨ་ནི་འཆི་བའི་གི་ཕྱོགས་སུ་སྐད་ཅིག་སྐད་ཅིག་ལ་འགྲོ་ནས་ཨ་ནི་ལམ་སང་ལམ་སང་འཇིག་ནི་རེད། དེ་ལྟ་བུའི་ཆོས་རབ་ཕྱེ་བའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་མི་ལུས་དེ་ཐོབ་པའི་སྐབས་སུ་ལ་ད་འཕྲོ་བརླག་མ་བཏང་བ་ཞིག་དང་ན་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་སོང་ན་སྐད་ཅིག་སྐད་ཅིག་ལ་མི་སྡོད་པའི་ག་ནས་ཅིག་ཆུ་དེ་ག་རེ་ཟེར་ན་སྐད་ཅིག་སྐད་ཅིག་ལ་མི་སྡོད་ནས་རྒྱ་མཚོ་རྙོག་པ་ནང་བཞིན་གྱི་ང་ཚོ་ཅིག་ད་ཚེ་འདི་ལ་སྐད་ཅིག་སྐད་ཅིག་ལ་མི་སྡོད་པ་ཞིག་དང་འཆི་བ་མི་རྟག་པ་བྱས་ནས་འཆི་བའི་ཕྱོགས་སུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ན་མཆོག་སྒྲུབ་ཀྱི་རེད་ཟེར་ནས་མགྱོགས་པོ་མཆོག་སྒྲུབ་ཀྱི་རེད། འཆི་བ་མ་ཐག་མ་སླེབས་གོང་ནས་ད་མཆོག་སྒྲུབ་ཀྱི་རེད། གློ་བུར་རྐྱེན་རྐྱེན་མང་ལུས་ཀྱི་སྐྱོན་ཞུགས་པ་འདྲ་ཟེར་དུས་མ་ལ་ད་གློ་བུར་གྱི་རྐྱེན་མང་པོ་བ་བྱས་ནས་ལུས་ཟེར་ཡ་དེ་ད་ལྟ་ང་ཚོ་ཅིག་རྟག་པ་བརྟན་པ་ཡོད་པའི་ཞོར་ནས་ཅིག་འཕྲང་དོག་དཀའ་བ་ད་རྒྱུན་རིང་པོ་བསྡད་པའི་ཞོར་ནས་ཅིག་ཡོད་རེད་དེ། ཡིན་ན་འདི་ག་རེ་ཟེར་ན་ཆུ་ཡི་ཆུ་བུར་འདྲ་བ་རེད། ཆུ་ཡི་ལྦུ་བ་དེ་ལམ་སང་ལམ་སང་ཅིག་བསྡད་བཞག་ཡོད་ན་ལམ་སང་ལམ་སང་སྔོ་ཞིང་འགྲོ་འདུག་དེ་ནང་བཞིན་གྱི་ང་ཚོ་གི་ཅིག་ལུས་འདི་ལ་ད་ཆུ་ཡི་ལྦུ་བ་ནང་བཞིན་རེད་ད་དེ་རེད་འདུག་བ། ཕྱོགས་གཅིག་ནས་ཅིག་ན་ཚ་ནད་གདོན་གནོད་པ་ད་བར་ཆད་མང་པོ་ཡོད་རེད། ཕྱོགས་གཅིག་ནས་ད་ན་ཚ་གང་ཡང་མེད་པའི་གཟུགས་པོ་དཔེ་ཐང་པོ་ཡོད་དེ་ཡོད་ན་ཡང་ཁོ་ག་རེ་ཟེར་ན་མོ་ཊ་གི་འབུད་རྒྱག་བཏང་ཡག་དང་ད་ག་ནང་བཞིན་ཅིག་རླངས་འཁོར་གི་དེ་འདྲ་ད་བརྡབ་འཁྲུག་བྱེད་ཡག་དང་ད་ག་ནང་བཞིན་ཅིག་གཡང་འགྲིལ་ཡག་དང་འོ་ད་དེ་འདྲ་བྱེད་ཀྱང་ལམ་སང་ག་རེ་རེད་ཟེར་ད་ད་རང་ཞོགས་ཀས་ལས་པའི་ཅིག་ཐང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་ད་ད་ལྟ་འགྲོ་ཚར་འདུག་ཨ། དེ་འདྲ་བྱས་ཙང་ནང་གི་ཅིག་ཆུ་ཡི་ཆུ་བུར་ནང་བཞིན་རླངས་འཁོར་དང་འཕྲུལ་ཆས་དེ་ད་དེ་འདྲ་འདྲ་མི་འདྲ་དེང་སང་བྱས་ནས་ད་དངོས་གནས་དྲང་གནས་ཡིན་གཅིག་མིན་ན་ཚ་དགོས་ཡག་མི་འདུག་ཨ། རྐྱེན་ཆུང་ཆུང་ཅིག་གིས་ཆུ་ཡི་ལྦུ་བ་ནང་བཞིན་ད་སྔོ་ཡལ་འགྲོ་འདུག་འོ་དེ་འདྲ་ཡིན་པ་སོང་ན་ད་དེ་ལྟ་བུའི་དལ་འབྱོར་མི་ལུས་ཐོབ་པའི་སྐབས་སུ་འཆི་བ་མི་རྟག་མ་སླེབས་པའི་སྔོན་ལ། ཨ་ནི་བརྩོན་འགྲུས་ཆེན་པོ་གི་སྒོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ད་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་སྤངས་ནས་དགེ་བ་སྒྲུབ་ཡག་གལ་ཆེན་པོ་རེད། དེ་ལྟར་མ་བྱས་པ་ཡིན་ན། ཨ་ནི་མི་ཁོམ་གནས་སུ་སུ་ཞིག་འདྲེན་པར་བྱེད་གསུངས་པ་ནང་བཞིན་ག་རེ་ཟེར་སོང་ན་སྐྱེ་བ་ཕྱི་མ་བྱས། ཅིག་ད་ངན་སོང་ལ་སོགས་གནས་སུ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པའི་ད་གནས་སུ་ཕར་ལྷུང་ཚར་སོང་ན་ད་དེའི་སྐབས་སུ་སུས་འདྲེན་ཐུབ་ཀྱི་རེད། སོ་སོ་རང་ཉིད་ཀྱིས་ད་དགེ་བ་སྒྲུབ་ཡག་གི་གོ་སྐབས་ཡོད་དེ་དགེ་བ་མ་བསྒྲུབས་པ་ཡིན་ན་སྐྱེ་བ་ཕྱི་མ་ཅིག་ངན་སོང་གསུམ་གྱི་གནས་སུ་སོང་ཚར་ན་ད་དེའི་སྐབས་སུ་ལ་ད་ག་རེ་ཟེར་ན་ཕྱིས་ཚར་རེད་ཟེར་ད་འོ་དེ་འདྲ་གསུང་གི་ཡོད། དེ་འདྲ་ཡིན་པ་སོང་ན་ད་རེས་ད་དལ་འབྱོར་ཐོབ་པའི་སྐབས་སུ་ལ་ད་སྙིང་པོ་ལེན་ཡག་གལ་ཆེན་པོ་རེད། འོ་དེ་འདྲ་གསུངས་ཡོད། ད་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཆོས་སྒྲུབ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་གསུངས་དེ་རེད་ད། ད་ནང་བཞིན་ང་ཚོ་ག་རེ་ཟེར་སོང་འདི་རེད་འདུག་བ་ད། ཨ་ནི་ཚེ་འདི་ཡུད་ཙམ་གནོད་པའི་གི་དགྲ་བོ་ལ། འཇིགས་པས་བསྲུང་བ་སོམས་དང་དམིགས་བརྩེ་དྲིན་ཆེ་ན། ཚེ་རབས་གཏན་དུ་གནོད་པའི་ཉོན་མོངས་ལ། ཨ་ནི་རབ་ཏུ་འཆི་ཡང་འཇིགས་པ་མེད། དམིགས་བརྩེ་དྲིན་ཅིས་མི་དྲིན་གསུངས་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཚེ་འདི་ལ་ཚེ་ང་ཚོ་ག་རེ་ཟེར་སོང་ན་ཅིག་སོ་སོ་ལ་ཏོག་ཙམ་གནོད་པ་སྐྱེལ་བསྡད་མཁན་གྱི་དགྲ་བོ། སོ་སོ་ལ་ཚིག་སྡུག་ཅག་ཏོག་ཙམ་བཤད་ཡོང་མཁན་གྱི་དེ་འདྲའི་ཅིག་ད་སོ་སོ་མ་དགའ་བ་བྱེད་མཁན་ཅིག་ཡོད་ན་ཡང་། ད་འདི་ལ་ང་ཚོ་ཞེ་པོ་ཅིག་དགྲ་བརྩི་བསྡད་ཡ་ཡོད་རེད་བ། སོ་སོ་ལ་ཅིག་ཚིག་སྡུག་ཅག་བཤད་མཁན་ཅིག་རག་སོང་ན་ད་དེ་ལ་སོ་སོ་དགྲ་ནང་བཞིན་བྱས་ནས་ཞེ་པོ་ཅིག་སྡུག་ཅག་བཏང་རེད་བ། དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་སྐྱེ་བ་ཚེ་རབས་གཏན་དུ་ལ་ད་སོ་སོར་གནོད་པ་སྐྱེལ་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ལ་ད་ག་རེ་བྱས་ནས་དགྲ་བཏགས་ཀྱི་ཡོད་མ་རེད། ངེས་པར་དུ་དགྲ་བཏགས་ཀྱི་རེད། དེ་འདྲ་ཡིན་པ་སོང་ད་ང་ཚོ་ཅིག་ཚེ་འདི་ལ་སོ་སོ་ལ་ཅིག་གནོད་པ་དང་ཚིག་སྡུག་ཅག་བཤད་མཁན་དེ་འདྲའི་གི་ད་ཆུང་ཆུང་ལ་དགྲ་བོ་ཞེ་པོ་བརྩི་བསྡད་ཀྱི་ཡོད་ན། ཚེ་རབས་གཏན་དུ་ད་ང་ཚོ་གནོད་པ་སྐྱེལ་མཁན་ཉོན་མོངས་དགྲ་བོ་དེ་མེད་པ་བཟོ་ཡ་ཞིག་ད་འདི་དངོས་གནས་དྲང་གནས་ཉམས་ལེན་བྱེད་དགོས་ཡ་ད་གལ་ཆེན་པོ་རེད། ཚེ་རབས་གཏན་དུ་སོ་སོར་གནོད་པ་སྐྱེལ་མཁན་ཉོན་མོངས་དགྲ་བོ་དེ་ངོས་འཛིན་བྱས་ནས་ད་འདི་དཔེ་ལམ་སང་མེད་པ་བཟོ་དགོས་ཡ་ལ་དམིགས་བརྩེ་དྲིན་གཟོ་ཡ་དཔེ་མ་སྲིད་གལ་ཆེན་པོ་རེད། འོ་ད་ག་ནང་བཞིན་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི། ཚེ་འདི་ན་ཚ་སྡུག་བསྔལ་འབྱུང་དོགས་པས། མོ་རྩིས་བུང་བ་སྤོང་ཆོག་རིམ་གྲོ་བརྩོན་བྱེད་ན། ཕྱི་མ་ངན་སོང་སྡུག་བསྔལ་མྱོང་དོགས་པས། མི་དགེ་སྤོང་ཞིང་དགེ་བ་ཅིས་མི་སྒྲུབ། ད་དེ་ཧང་སང་སུ་གདམས་ངག་རེད་འདུག་བ། ད་ག་རེ་སོང་ཟེར་ན་ཚེ་འདི་ལ་སོ་སོ་ཅིག་ན་ཚ་དང་སྡུག་བསྔལ་དང་ཅིག་དེ་འདྲ་ཅིག་ང་ཚོ་རེ་དོགས་པ་དེ་འདྲ་བྱུང་ཡག་གི་ད་དེ་འདྲ་ཅིག་དོགས་པ་བྱས་ནས་ཚེ་འདི་སོ་སོ་ན་ཚ་དང་གནོད་པ་དང་བར་ཆད་དང་དེ་འདྲ་མ་ཡོང་བ་བྱས་དེ་ལ་ད་ག་རེ་ཅིག་ག་རེ་ང་ཚོ་མོ་རྒྱག་ས་ལ་མོ་རྒྱག་རྩིས་སྐོར་ས་ལ་རྩིས་སྐོར། རིམ་གྲོ་ཞབས་བརྟན་བྱེད་ས་ལ་ཞབས་བརྟན་བྱས་ནས་ད་མདོར་ན་ཚེ་འདི་ལ་ཅིག་བྱ་བ་ཆུང་ཆུང་ཅིག་ལ་དཀའ་ངལ་ཆུང་ཆུང་ཅིག་གི་ཆེད་དུ་ལ་ང་ཚོ་མོ་རྒྱག་རྩིས་སྐོར། རིམ་གྲོ་བྱས་ནས་ཅིག་ང་ཚོ་ཐབས་ཤེས་གང་དྲག་ཞེ་པོ་བྱེད་ཀྱི་འདུག་ཨ། ད་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ད་མྱོང་མི་དགོས་ཡ་ཆེད་དུ་ལ་ད་ཁྱེད་རང་གིས་ག་རེ་བྱས་ནས་དགེ་བ་སྒྲུབ་དགོས་མེད། ག་རེ་བྱས་ཡ་བྱས་ནས་ད་སྡིག་པ་སྤང་གི་མེད་ཟེར། སྡིག་སྤོང་དགེ་སྒྲུབ་ཅིས་མི་བརྩོན་རེད་བ། མདོར་ན་ཚེ་འདི་ནང་གི་ཚེ་འདི་ལ་སོ་སོ་ཅིག་ན་ཚ་གནོད་པ་དེ་ཚོ་མེད་པ་བྱ་ཡ་ཆེད་དུ་ལ་མོ་རྒྱག་རྩིས་སྐོར་རིམ་གྲོ་མང་པོ་བྱེད་ཀྱི་ཡོད་ན་སྐྱེ་བ་ཕྱི་མ་ངན་སོང་གསུམ་དུ་མ་ལྟུང་ཡ་ཆེད་དུ་ལ། ངན་སོང་གསུམ་དུ་མ་ལྟུང་ཡ་ཆེད་དུ་ལ་ད་སྡིག་པ་སྤང་ཡག་དང་དགེ་བ། སྡིག་པ་སྤང་བ་དང་དགེ་བ་སྒྲུབ་ཡག་དང་དེའི་ཆེད་དུ་ད་ཁྱེད་རང་གི་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་དེ་ག་རེ་བྱས་ནས་བྱེད་ཀྱི་མེད། ད་དངོས་གནས་བྱས་ན་ག་རེ་ཟེར་སོང་ཚེ་འདི་ནང་གི་ཅིག་བྱ་བ་འདི་ཅིག་ཏོག་ཙམ་དཀའ་ངལ་མ་འཕྲད་ཡག་ཆེད་དུ་མོ་ལུང་རྩིས་གསུམ་མ་བརྒྱབ་ན་དེ་གལ་ཡོད་མ་རེད་བ། ད་སྐྱེ་བ་ཕྱི་མ་ཅིག་དངོས་གནས་དྲང་གནས་ཅིག་ད་ངན་སོང་གསུམ་དུ་མ་སྐྱེ་ཡག་ཆེད་དུ་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་དང་འོ་ད་དེ་འདྲ་གི་ཕྱོགས་ལ་འབད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་དེ་ནི་ག་རེ་བྱེད་ཀྱི་རེད། ཅིག་སྐྱེ་བ་ཕྱི་མ་ངན་སོང་གསུམ་དུ་མ་སྐྱེ་ཡག་ཆེད་དུ་ལུས་ངག་ཡིད་གསུམ་གྱི་ཅིག་སྡིག་སྤོང་དགེ་བ་སྒྲུབ་ཡག་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་དེ་ཚོ་ཕར་བཞག་ནས་ཚེ་འདི་ནང་ཅིག་ཁ་སང་གཉིད་ལམ་འཁྲུགས་སོང་ཟེར་བ་དང་ཡང་དེ་རིང་གཉིད་ལམ་འཁྲུགས་སོང་ཟེར་བ་དང་འོ་ད་དེ་ནི་ག་རེ་ཟེར་སོང་དེ་རིང་མགོ་ན་འདུག་ཡང་གནོད་པ་ཡིན་ས་འདུག་གྲིབ་ཡིན་ས་གནོད་པ་ཡིན་ས་འདུག་བར་ཆད་ཡིན་ས་འདུག་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ནས་དེ་འདྲ་བྱས་ཙང་ནང་སོ་སོ་རང་ཉིད་ཀྱི་ལས་ངན་པ་བསགས་ནས་ལུས་ངག་ཡིད་གསུམ་གྱི་ལས་ངན་པ་བསགས་ནས་ལས་ངན་པའི་འབྲས་བུ་ལ་སྡུག་བསྔལ་ཡོང་ནས་སྡུག་བསྔལ་ཅན་གྱི་ཕུང་པོ་གཅིག་ནང་སྐྱེ་བ་སྐྱེས་བསྡད་པ་སོང་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ག་དུས་ནས་ཡོང་གི་རེད་བ། ད་ཡིན་ན་དེའི་གི་ལས་འབྲས་ལ་བསམ་བློ་མ་བཏང་བྱས་ནས་ག་དུས་ན་ལྷས་གནོད་ཤག་ཀླུས་གནོད་ཤག་རྐྱང་རྐྱང་བྱས་འོ་དེ་ནས་བཤད་བསྡད་ཡག་དེ་དཔེ་མ་སྲིད་ཧ་ཅང་ཐབས་སྐྱོ་བོ་དེ་འདྲ་ཡིན་པ་སོང་ན་མདོར་ན་ཚེ་འདི་ནང་གི་ཅིག་ན་ཚ་སྡུག་བསྔལ་གནོད་པ་དེ་ཚོ་མེད་པ་བྱ་ཡག་ཆེད་དུ་མོ་རྒྱག་རྩིས་སྐོར་འདྲ་རིམ་གྲོ་བྱས་ནས་བྱེད་པ་བྱེད་ཀྱི་འདུག་བ། ད་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་སྐྱེ་བ་ཕྱི་མ་ངན་སོང་གསུམ་དུ་ད་མ་འགྲོ་ཡག་ཆེད་དུ་ད་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་དང་སྐྱེ་བ་ཕྱི་མ་ཅིག་སྐྱེ་གནས་ཡག་པོ་ཐོབ་ཡག་ཆེད་དུ་དགེ་བ་སྒྲུབ་ཐུབ་ཡིན་དེ་ཡིན། སྐྱེ་བ་ཕྱི་མ་ངན་སོང་གསུམ་དུ་མི་སྐྱེ་ཡག་ཆེད་དུ་སྡིག་པ་སྤང་དང་ཡིན་དེ་ཡིན། ད་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ཟེར་བ་དེ་གསུང་གི་ཡོད་རེད། དཔེ་གལ་ཆེན་པོ་རེད་འདུག་ འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཡང་སངས་རྒྱས་ཀྱི་གསུང་གི་གདམས་ངག་ག་རེ་ཡོད་རེད་ཟེར་སོང་ན། ལུས་ཀྱི་འབྱུང་བ་འཁྲུགས་ན་ཚ་ཕྲ་མོ་ལ། མི་བཟོད་སྲན་སེལ་ཕྱིར་སྨན་པའི་ངག་ཉན་ན། སེམས་ལ་ཉོན་མོངས་ནད་ཆེན་འཁྲུགས་པ་ལ། མི་བཟོད་སྲན་སེལ་ཕྱིར་གདམས་ངག་ཅིས་མི་བསྒོམ་གསུངས་ཡོད་རེད། ད་འདི་ག་རེ་གསུང་གི་ཡོད་ཟེར་སོང་ན། དཔེར་ན་ག་རེ་ཟེར་སོང་ན་ཅིག་ང་ཚོ་ལུས་ཀྱི་ན་ཚ་དེ་འདྲ་ཞིག་གཟུགས་པོ་ཅིག་མགོ་ན་བ་དང་རྐང་པ་ན་བ་དང་ཨ་ནི་གཟུགས་པོ་ཟ་རག་ཟ་བ་དང་འོ་ད་དེ་འདྲའི་གི་ག་རེ་ཟེར་སོང་ན་ཅིག་ལུས་ཀྱི་ན་ཚ་ཅིག་ང་ཚོ་ཕྲ་མོ་ཆུང་ཆུང་ཅིག་དེ་འདྲ་ན་ཚ་ཆུང་ཆུང་ཅིག་ཡོད་ན་ཡང་ད་དེ་གི་ན་ཚ་དེ་ལས་ཕར་དྲག་ཡག་གི་ཆེད་དུ་ལ་ད་ཨེམ་ཆི་གིས་ག་རེ་བཤད་ན་ཚང་མ་ཁ་ཉན་གི་འདུག་ག། ད་དེ་འདྲ་ཡིན་ན། དེ་ལྟ་བུའི་ན་ཚ་ཆུང་ཆུང་མེད་པ་ཆགས་ཡག་ཆེད་དུ་ཨེམ་ཆི་གི་ཁ་ཉན་ནས་སྨན་ཟ་ནས་ད་དེ་འདྲ་གི་དཀའ་ལས་མང་པོ་རྒྱག་གི་ཡོད་ན། ཨ་ནི་སོ་སོ་གི་སེམས་དེ་ཉོན་མོངས་ཀྱི་པའི་སྡུག་བསྔལ་གྱི་ཆེན་པོ་གི་ཉོན་མོངས་ཀྱི་གཅོང་ནད་ཆེན་པོ་ཟེར་བསྡད་པ་དེ་འདྲ་གི་ཉོན་མོངས་ཀྱི་གཅོང་ནད་དེ་གི་ན་ཚ་དེ་ལས་པའི་སེམས་ཉོན་མོངས་ཀྱི་ན་ཚ་དེ་ལས་ཕར་ཐར་ཡག་གི་ཆེད་དུ་ལ་ཨ་ནི་ད་ག་རེ་ཟེར་སོང་ན་ཆེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ནི་ད་སྨན་དང་འདྲ་བའི་གི་གདམས་ངག་ག་རེ་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་ལ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་བྱེད་ཙང་ན་དཀའ་ལས་དེ་ཚོ་རྒྱག་བྱུང་ན་དེའི་ཆེད་དུ་དཀའ་ལས་རྒྱག་རྒྱག་ཡིན་དེ་ཡིན། གང་ཡིན་ཟེར་ན་ང་ཚོ་ན་ཚ་ཆུང་ཆུང་ཞིག་གི་ཚེ་འདི་ཞིག་མགོ་ན་སོ་སོ་དང་ལུས་ཀྱི་ན་ཚ་ཕྲ་མོ་ཞིག་དྲག་ཡག་ཆེད་དུ་ལ་སྨན་པས་ག་རེ་བཤད་ན་ཁ་ཉན་དགོས་ཡོད་ན་ཨ་ནི་སོ་སོ་གི་ཅིག་ག་རེ་ཟེར་ན་སེམས་འདི་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་ཨ་ནི་ཅིག་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ནས་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བར་སྡུག་བསྔལ་གསུམ་གྱིས་ཉིན་ཞིག་མེད་པར་མནར་སོང་བ་ནང་བཞིན་གྱི་དེ་ལྟ་བུའི་གི་ཅིག་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གཉིས་ཀྱིས་ནི་ཐོག་མ་མེད་དུས་ད་ལྟའི་བར་སྡུག་པོ་བཏང་སྟེ་དེ་འདྲའི་གི་སྡུག་བསྔལ་དེ་ལས་ཐར་ཡག་གི་ཆེད་དུ་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བླང་དོར་གྱི་ལམ་བསྟན་བཞག་པའི་གི་ནི་གསུང་ལ་ཨ་ནི་གཞུང་སྡེ་སྣོད་གསུམ་ལ་ཐོས་པ་བྱས་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་བསམ་པ་སེམས་བསྐྱེད་བྱས་ནས་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་ག་རེ་བྱས་ནས་བྱེད་ཀྱི་མེད། ངེས་པར་དུ་བྱེད་ཀྱི་རེད་པ་གསུང་གི་ཡོད་རེད། འོ་ད་གལ་ཆེན་པོ་རེད་འདུག་བ། འོ་ད་ག་ནང་བཞིན་སངས་རྒྱས་ཀྱི་གསུང་ཡང་ག་རེ་ཡོད་རེད་ཟེར་སོང་ན། ཨ་ནི་ཚེ་འདི་སྲོག་གཅོད་དུག་དང་མཚོན་ཆ་ལ། འཇིགས་པ་སྤོང་བ་བོར་ཞིང་ཨ་ནི་བག་ཟོན་ཆེར་བྱེད་ན། ཨ་ནི་མཐོ་རིས་ཐར་པའི་སྲོག་གཅོད་སྡིག་པ་ལ། ཨ་ནི་འཇིགས་པ་བོར་ཞིང་བག་ཟོན་ཅིས་མི་བྱེད་གསུངས་ཡོད་རེད། ད་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཚེ་འདི་ལ་ང་ཚོ་ག་རེ་ཟེར་སོང་ན་ཅིག་སོ་སོའི་སྲོག་ལ་པའི་ཉེན་ཁ། ཨ་ནི་སྲོག་འཕྲོག་ཡག་གི་ཆེད་དུ་ལ་ཅིག་དུག་དང་མཚོན་ཆ་དང་། ཨ་ནི་ཅིག་ད་དེ་འདྲའི་དེ་ལྟ་བུའི་གི་འཇིགས་པ་ག་འདྲ་ཡོད་ན་དེ་ཚོ་ད་ང་ཚོ་ཞེ་པོ་ཅིག་གི་པའི་ད་ག་རེ་ཟེར་ན་ཞེད་སྣང་སྐྱེས་ནས་ང་ཚོ་དེ་བྱེད་ཀྱི་ཡོད་རེད་པ། འོ་ཟེར་ག་རེ་ཟེར་ན་དུག་དེ་ཚོ་ཟ་རྒྱུ་ཡོད་མ་རེད། དུག་དེ་ཚོ་ཟོས་པ་ཡིན་ན་ང་ཚོ་ཤི་གི་རེད། ད་ག་ནང་བཞིན་མཚོན་ཆ་དེ་ཚོ་ད་ལུས་ལ་ཐེབས་ཀྱི་ཡོད་མ་རེད། མཚོན་ཆ་དེ་ཚོ་ལུས་ལ་ཐེབས་པ་ཡིན་ན་ལམ་སང་པེ་པེ་ཟ་གི་རེད། ད་ང་ཚོ་ཤི་གི་རེད། ན་གི་རེད། ཚ་གི་རེད་ཟེར་ང་ཚོ་ཞེ་པོ་ཅིག་ཚེ་འདི་གི་ཅིག་དུག་དང་མཚོན་ཆ་དང་མེ་ལྕེ་དང་དེ་ཚོ་ལ་ང་ཚོ་ཅིག་སོ་སོའི་ལུས་ལ་པེ་མ་ཡོང་ཡག་ཆེད་དེ་ལ་ད་ཞེ་པོ་ཅིག་པེ་གཟབ་གཟབ་ཁྲུང་ཁྲུང་ཞེ་པོ་བྱས་ནས་ད་དོགས་ཟོན་ཞེ་པོ་བྱེད་ཀྱི་ཡོད་རེད་པ། དེ་བྱེད་ཀྱི་ཡོད་ན། ཨ་ནི་ག་རེ་ཟེར་མཐོ་རིས་ཐར་པའི་སྲོག་གཅོད་སྡིག་པ་ལ་ཟེར་དེ་མོ་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བར་དུ་གཅོད་མཁན་གྱི་སྡིག་པ་དང་མི་དགེ་བའི་ལས་དེ་ཚོ་ལ་ད་དེ་ཚོ་ལས་སྡུག་ཡིན། དེ་ལྟ་བུའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་ནི་སྲོག་དེ་ཕར་འཕྲོག་པར་བྱེད་མཁན་གྱི་ནི་ལུས་ངག་ཡིད་གསུམ་གྱི་མི་དགེ་བ་ད་དེ་ཚོ་ལ་ག་རེ་བྱས་ནས་ཁྱེད་རང་གི་ཞེད་སྣང་བྱེད་ཀྱི་མེད། ག་རེ་བྱེད་ཡ་བྱས་ནས་ཁྱེད་རང་གི་དོགས་ཟོན་བྱེད་ཀྱི་མེད་གསུང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ངེས་པར་དོགས་ཟོན་བྱེད་ཀྱི་རེད། གང་ཡིན་ཟེར་ན་ཚེ་འདི་གི་སོ་སོ་གི་ལུས་ལ་ཅིག་གནོད་པ་བྱུང་ཡག་གི་ཆེད་དུ་ཅིག་དུག་དང་མཚོན་ཆ་ལ་སོགས་པ་དེ་ཚོ་ལ་ཞེ་པོ་ཅིག་ག་ཟེར་སོང་ན་ཅིག་ཞེད་སྣང་བརྩིས་ནས་དེ་ཚོ་ལ་ག་རེ་ཟེར་ན་སོ་སོ་ལ་མ་ཡོང་བ་ཆེད་དུ་དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་སྐྱེ་བ་ཚེ་རབས་ཚེ་རབས་སྟེང་འདི་ད་ག་རེ་ཟེར་སོང་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ལ་བར་དུ་གཅོད་བྱེད་མཁན་ནི་ཆགས་སོགས་ཀྱི་ཉོན་མོངས་འོ་ད་དེ་ཚོ་གི་ད་ངན་སོང་གསུམ་དུ་ལྟུང་བར་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་སྲོག་འཕྲོག་པར་བྱེད་ཀྱི་ཡོད་རེད། མི་དགེ་བ་དེ་ཚོ་ད་དེ་ཚོ་ལ་ག་རེ་བྱས་ནས་ཁྱེད་རང་ཞེད་ཀྱི་མི་འདུག་འོ་ད་དེ་ཚོ་ལ་ངེས་ད་ཞེད་ན་དངོས་གནས་དེ་ཚོ་ལ་ཞེད་ཀྱི་རེད་གསུང་གི་ཡོད་རེད། འོ་ད་ད་ག་ནང་བཞིན་ག་རེ་ཟེར་ན་སངས་རྒྱས་ག་རེ་གསུངས་ཡོད་ཟེར་སོང་ན། ཚེ་འདི་འཕྲལ་འཕྲལ་གྱི་འཚོ་བ་ཙམ་ཞིག་ལ། ལུས་དང་སྲོག་སོགས་ལ་མི་ལྟ་འབད་བྱེད་ན། ཨ་ནི་ཡུན་གྱི་འཚོ་བ་བསོད་ནམས་འཚོ་བ་སོགས་ལ། ཨ་ནི་ལུས་སྲོག་ཡལ་བར་བོར་ནས་ཅིས་མི་འབད་གསུངས་ཡོད་རེད། ད་ག་རེ་ཟེར་ན་གསུང་གི་ཡོད་ཟེར་སོང་ན། ང་ཚོ་གི་ཚེ་འདི་གི་ཅིག་སོ་སོ་ཟས་གོས་གནས་མལ་ལོངས་སྤྱོད་ཀྱི་ཆེད་དུ་ལ་ག་རེ་བྱེད། སོ་སོ་ལུས་དང་སྲོག་ལ་མི་ལྟ་ནས་ཞེ་པོ་དཀའ་ལས་རྒྱག་འདུག་བ། དཔེར་ན་དེང་སང་ག་རེ་ཟེར་སོང་ན་ཅིག་ཕྱི་རྒྱལ་ལ་འགྲོ་བསྡད་མཁན་མང་པོ་ཅིག་གིས་ད་དངོས་གནས་དྲང་གནས་དང་པོ་དཔེ་སོ་སོ་གི་དཔེ་སྲོག་ལ་མི་ལྟ་ནས་ས་མཚམས་ལ་ཕར་བརྒལ་ནས་དེ་ནས་འགྲོ་བ་བྱེད། ཨ་ནི་ཕ་གི་སླེབས་ཚར་དུས་མ་རེད། ད་དཔེ་ཆ་ག་རེ་ཟེར་ན་ཆུ་ཚོད་ནས་ཆུ་ཚོད་བྲིས་ནས་ཨ་ནི་སོ་སོ་གི་དཀའ་ལས་ཞེ་པོ་རྒྱག་ནས་སོ་སོ་ལུས་དང་སྲོག་ལ་དཔེ་མི་ལྟ་བ་བྱས་ནས་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་བ། ད་ཚེ་འདི་གི་ཅིག་ཟས་གོས་གནས་མལ་ལོངས་སྤྱོད་དེ་འདྲ་ཞིག་ད་ཚེ་འདི་གི་ཅིག་དེ་ཚོ་ཟས་གོས་གནས་མལ་ལོངས་སྤྱོད་དེ་འདྲ་ཡོང་ཡག་གི་ཆེད་དུ་རེད། ད་དངོས་གནས་དྲང་གནས་སོ་སོ་ལུས་དང་སེམས་གཉིས་ཀ་གི་དཀའ་ལས་ག་ཚོད་རྒྱག་གི་ཡོད་རེད། འོ་ད་དེ་འདྲའི་ཅིག་གི་ད་ཚེ་འདི་ནང་གི་ཟས་གོས་གནས་མལ་ལོངས་སྤྱོད་ཆུང་ཆུང་ཅིག་གི་ཆེད་དུ་ལ་དེ་ལྟ་བུའི་གི་ད་ལུས་སྲོག་གཉིས་ཀྱི་ད་མི་ལྟ་བ་བྱས་ན་དཀའ་ལས་དེ་ག་རྒྱག་གི་ཡོད་ན། འོ་དེ་དཀའ་ལས་དེ་ག་རྒྱག་གི་ཡོད་ན། ཨ་ནི་ཡུན་གྱི་འཚོ་བ་ཟེར་དེ་མ་རེད། ཚེ་རབས་གཏན་ནས་གཏན་དུ་བདེ་བའི་གི་ཨ་ནི་དཔེ་ད་བསོད་ནམས་ག་ས་ཚེ་རབས་གཏན་ནས་གཏན་དུ་བདེ་བའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་བདེ་བ། འོ་ད་དེ་འདྲའི་གི་ག་རེ་ཟེར་སྒྲུབ་ཡག་དེ་ཆེད་དུ་ལ་ཁྱེད་རང་གི་ག་རེ་བྱས་ནས་ལུས་སྲོག་ཡལ་བར་དོར་ནས་སྒྲུབ་གི་མེད་ཟེར། ད་འདི་བྱས་ཙང་འདི་ང་ཚོ་དྲི་བ་ཆེན་པོ་རེད་འདུག་བ། བྱས་ཙང་ང་ཚོ་ག་རེ་ཟེར་སོང་ན་ཚེ་འདི་སྣང་གི་ཆེད་དུ་ཟས་གོས་གནས་མལ་ལོངས་སྤྱོད་ཀྱི་ཆེད་དུ་ལ་ད་དངོས་གནས་དྲང་གནས་ད་མི་བྱེད་དགུ་བྱེད་བྱས་ནས་སོ་སོ་གཅིག་དངོས་གནས་དྲང་གནས་ནམ་རྒྱུན་མི་ཡ་རབས་ཅིག་ཡོད་ན་ཡང་སོ་སོ་གི་སྤྱོད་ཚུལ་ཆ་ཚང་ཉམས་ནས་ད་ང་ཚོ་གཅིག་ཟས་གོས་གནས་མལ་ལོངས་སྤྱོད་ཡོང་ཡག་གི་ཆེད་དུ་ད་ང་ཚོ་ལུས་ངག་ཡིད་གསུམ་སྡིག་པ་མང་པོ་བསགས་ནས་དཀའ་ལས་མང་པོ་ཞེ་པོ་རྒྱག་འདུག་བ། ད་ཚེ་འདི་གི་ཅིག་བདེ་སྐྱིད་ཏོག་ཙམ་ཆེད་དུ་ཅིག་མིང་སྙན་གྲགས་ཐོབ་གོ་ས་དབང་ཐང་ལོངས་སྤྱོད་དང་ཚེ་འདིའི་ཟས་གོས་གནས་མལ་ལོངས་སྤྱོད་ཆེད་དུ་ལུས་དང་སྲོག་ལ་མ་ལྟ་བའི་དེ་འདྲའི་དཀའ་ལས་རྒྱག་གི་ཡོད་ན། ཨ་ནི་ཁྱེད་རང་གི་ག་རེ་ཟེར་སོང་ན་ཚེ་རབས་གཏན་དུ་བདེ་བའི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་ཆེད་དུ་ལ་ད་ལུས་དང་སྲོག་ལ་མ་ལྟ་ནས་དགེ་བ་སྒྲུབ་དང་སྒྲུབ་པ་ཡིན་དང་ཡིན་ག་རེ་བྱས་ནས་སྒྲུབ་ཀྱི་ཡོད་མ་རེད་ཟེར་བ་ད་དེ་ཆགས་དེ་ཡོད། བྱས་ཙང་ཚེ་འདི་ལ་ག་རེ་ཟེར་ན་ཟས་གོས་གནས་མལ་ལོངས་སྤྱོད་ལ་མི་གཙང་མེད་གི་ད་ལུས་དང་སྲོག་ལ་མ་ལྟ་ནས་དཀའ་ལས་ཞེ་པོ་རྒྱག་འདི་བྱེད་ཀྱི་འདུག་བ། ཡིན་ན་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་གཏན་དུ་བདེ་བའི་གི་ཐོབ་ཡག་གི་ཆེད་དུ་ལུས་དང་སྲོག་ལ་མ་ལྟ་ནས་དགེ་བ་དེ་འདྲ་སྒྲུབ་མཁན་མི་འདུག་བ། དེ་ག་རེ་བྱས་ནས་སྒྲུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན་ད་སྒྲུབ་ཀྱི་རེད། གང་ཡིན་ཟེར་ན་ཚེ་འདི་སྣང་གི་ཅིག་དུས་ཚོད་ཐུང་ཐུང་ཟས་གོས་གནས་མལ་ལོངས་སྤྱོད་དེ་འདྲ་ཅིག་གི་ཆེད་དུ་ད་དཀའ་ལས་དེ་ཚོ་རྒྱག་གི་ཡོད་ན། སྐྱེ་བ་ཚེ་རབས་གཏན་དུ་བདེ་བ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་བདེ་བའི་ཆེད་དུ་ད་དངོས་གནས་བྱས་ན་དཀའ་ལས་དེའི་ཆེད་དུ་རྒྱག་རྒྱག་ཡིན་དེ་ཡིན་ད་ཡིན་དེ་ཡིན་ཟེར་བ་ད་ཚེ་འདི་གི་དུས་ཚོད་ཆུང་ཆུང་ཅིག་ཟས་གོས་གནས་མལ་ལོངས་སྤྱོད་འདི་འདྲ་ཅིག་ཆེད་དུ་དཀའ་ལས་དེ་ལུས་དང་སྲོག་མ་ལྟ་དེ་འདྲ་བྱེད་ཀྱི་ཡོད་ན་སྐྱེ་བ་ཚེ་རབས་ཚེ་རབས་གཏན་དུ་བདེ་བའི་ཆེད་དུ་ལུས་དང་སྲོག་ལ་མ་ལྟ་ནས་དགེ་བ་སྒྲུབ་དང་སྒྲུབ་པ་ཡིན་དེ་ཡིན། བྱས་ཙང་དེ་འདྲ་ཡིན་པ་སོང་ད་དལ་འབྱོར་མི་ལུས་ཐོབ་བསྡད་པའི་སྐབས་སུ་ལ། ཚེ་འདི་སྣང་གི་ཟས་གོས་གནས་མལ་ཆུང་ཆུང་ཅིག་ལ་མགོ་འཁོར་མ་བསྡད་པ་བྱས་ནས་ད་ཅིག་ཚེ་འདི་སྣང་གི་ཟས་གོས་གནས་མལ་ལོངས་སྤྱོད་དགོས་དེ་དགོས་རེད་དེ། ད་གལ་ཆེ་ཤོས་དེ་ག་རེ། ཆོས་རབ་འབྱེད་པའི་རྣམ་དཔྱོད་ཤེས་རབ་འདི་འདྲ་ལྡན་བསྡད་པའི་སྐབས་སུ་ལ་ད་རྗེས་མ་འདི་འདྲ་ཐོབ་གི་མ་རེད། ད་རེས་ཐོབ་བསྡད་པའི་སྐབས་སུ་ལ་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་གཏན་དུ་བདེ་བའི་ཆེད་དུ་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་ནས་སྡིག་པ་སྤང་ཡག་ད་གལ་ཆེན་པོ་རེད་གསུང་གི་ཡོད། འོ་ད་ག་ནང་བཞིན་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་སོང་ན། མི་རྟག་སྡུག་བསྔལ་ཟག་བཅས་འདོད་ཡོན་ལ། དགའ་ཞིང་ཅི་ཡང་ཆགས་པས་རབ་ཏུ་གདུང་གྱུར་ན། གདུང་གྱུར་ན། ཟག་མེད་བདེ་ཆེན་སངས་རྒྱས་དགོངས་པ་ལ། རབ་ཏུ་དགའ་ཞིང་གདུང་བས་ཅིས་མིན་པས་གསུངས་ཡོད་རེད། ད་ག་རེ་གསུང་དགོས་རེད་ཟེར་སོང་ན། གཅིག་མི་རྟག་པ་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་མཁན་གྱི་ཨ་ནི་ཟག་པ་ཉོན་མོངས་དང་བཅས་པའི་སྡུག་བསྔལ་ཅན་གྱི་ཕུང་པོ་དང་དེ་ལྟ་བུའི་གི་ཟག་བཅས་ཀྱི་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་ཡིད་དུ་འོང་བ་དེ་འདྲ་ཅིག་གི་ད་གནས་སྐབས་ཅིག་ཐོབ་ཡག་གི་ཆེད་དུ་ལ། ད་ང་ཚོ་ཅིག་དགའ་ཞིང་གུས་པའི་གི་སྒོ་ནས་དཔེ་ཞིག་དངོས་གནས་དྲང་གནས་དཔེ་ཆགས་ཞེན་སྐྱེས་ནས་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་ནས་དེའི་གི་ཆེད་དུ་ད་དངོས་གནས་དྲང་གནས་སེམས་པའི་རབ་ཏུ་གདུང་བའི་གི་སྒོ་ནས་ད་ཞེ་པོ་ཅིག་ད་དེའི་ཆེད་ཕྱོགས་ད་འབད་པ་བྱེད་ཀྱི་ཡོད་ན། ཨ་ནི་ད་དངོས་གནས་ཟག་བཅས་ཀྱི་བདེ་བ་ཆུང་ཆུང་ཅིག་གི་ཆེད་དུ་ལ་ཞེ་པོ་ཅིག་གི་ཆགས་ཞེན་སྐྱེས་ནས་དེ་འདྲའི་ཆེད་ད་འབད་པ་ཞེ་པོ་བྱེད་ཐུབ་ཀྱི་ཡོད་ན། ཨ་ནི་ཟག་པ་མེད་པའི་ཟེར་དུས་སྡུག་བསྔལ་ཀུན་དང་བྲལ་བའི་གི་ཟག་པ་ཉོན་མོངས་པ་ཀུན་དང་བྲལ་བའི་གི་ཨ་ནི་སངས་རྒྱས་ཀྱི་དགོངས་པ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ལ་ག་རེ་བྱས་བྱས་ནས་རབ་ཏུ་དགའ་བའི་སྒོ་ནས་ག་རེ་བྱས་ནས་སྒྲུབ་ཀྱི་ཡོད་མ་རེད། ངེས་པར་དུ་སྒྲུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་སོང་ན་ད་མདོ་དོན་སྙིང་པོ་དེ་ཟག་བཅས་ཀྱི་བདེ་བ་ཆུང་ཆུང་ཞིག་ཆེད་དེ་ལ་དགའ་བཞིན་དུ་སྤྲོ་བཞིན་དུ་ཞེ་པོ་ཅིག་ད་འབད་པ་བྱས་ནས་སྒྲུབ་ཀྱི་ཡོད་ན། ད་དེ་འདྲ་ཞིག་སྒྲུབ་ཀྱི་ཡོད་ན་ཨ་ནི་ཟག་པ་མེད་པའི་གི་སངས་རྒྱས་ཀྱི་བདེ་ཆེན་གྱི་གོ་འཕང་ཨ་ནི་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་བདེ་བ་ཐོབ་ཡག་ཆེད་དུ་ད་དཀའ་ལས་རྒྱག་ཏུ་རྒྱག་དེའི་ཆེད་དུ་དཀའ་ལས་ག་རེ་བྱས་ནས་རྒྱག་གི་ཡོད་མ་རེད། ངེས་པར་ཞིག་དཀའ་ལས་རྒྱག་གི་རེད། འོ་དེ་འདྲ་ཡིན་པ་སོང་ན་ད་དཔེ་མ་སྲིད་པའི་ད་གལ་ཆེན་པོ་རེད་འདུག་བ། ད་མདོར་ན་ག་རེ་ཟེར་སོང་ན་ཅིག་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་མཁན་གྱི་སྡུག་བསྔལ་ཅན་གྱི་ཕུང་པོ་ཨ་ནི་དཔེ་ཟག་པ་དང་བཅས་ཡ་བྱས་པའི་དེ་འདྲའི་གི་ད་ཟག་བཅས་ཀྱི་འདོད་ཡོན་ཨ་ནི་གཅིག་ལ་ད་ང་ཚོ་རེད་བ། ད་སོ་སོ་གི་ང་ཚོ་གི་གཟུགས་པོ་འདི་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་གི་ཡོད་རེད་བ། སྡུག་བསྔལ་དང་བཅས་པའི་ཕུང་པོ་རེད་འདུག་བ། ཟག་པ་དང་བཅས་པའི་ཕུང་པོ་རེད་འདུག་བ། ད་ང་ཚོ་འདི་ལ་ཞེ་པོ་ཅིག་དཔེ་ཆགས་ཞེན་སྐྱེས་ནས། ཨ་ནི་ཅིག་མི་རྟག་པ་ལ་རྟག་པ་འཛིན་བསྡད་མཁན། ཨ་ནི་ག་རེ་ཟེར་སོང་ན་ཅིག་ད་ག་རེ་ཟེར་སོང་ན་ཅིག་མི་གཙང་བ་ལ་དཔེ་གཙང་བ་འཛིན་བསྡད་མཁན། ཨ་ནི་ད་ག་ནང་བཞིན་སོ་སོ་གི་གཟུགས་པོ་དེ་བདག་ཏུ་མ་གྲུབ་པར་བདག་ཏུ་འཛིན་ནས་ད་ང་ཚོ་འདི་ལ་ཅིག་ག་རེ་ཟེར་སོང་ན་ཅིག་ཞེ་པོ་ཅིག་ང་ཚོ་ཆགས་ཞེན་སྐྱེས་འདིའི་ཆེད་དེ་ལ་ད་ཅིག་ཟག་བཅས་ཀྱི་བདེ་བ་དེ་ཆེད་དེ་ལ་ད་ང་ཚོ་ཅིག་ཞེ་པོ་དཀའ་ལས་རྒྱག་ནས་འདིའི་གི་ཆེད་དེ་ད་སྡུག་བསྔལ་འདི་དཀའ་ལས་ཞེ་པོ་མྱངས་ནས་ཞེ་པོ་དེ་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་ཟག་མེད་ཀྱི་བདེ་བ་ཆེན་པོ་དང་ལྡན་པའི་གི་ཟག་མེད་ཀྱི་ཨ་ནི་སངས་རྒྱས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དང་གཙོ་བོ་སངས་རྒྱས་ཀྱི་གོ་འཕང་ད་གོ་ཐོབ་ཡག་ཆེད་དེ་ལ་ཨ་ནི་ང་ཚོ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་དུ་སྒྲུབ་ཨ་ཅང་ཅང་ཡིན་དེ་ཡིན་ད་དེའི་ཆེད་དུ་དཀའ་ལས་རྒྱག་དགོས་མ་རེད་བ་གསུང་གི་ཡོད་རེད། འོ་ད་ག་ནང་བཞིན་ང་ཚོ་ག་རེ་བྱེད་དགོས་ཟེར་ན་སངས་རྒྱས་ག་རེ་གསུངས་པ་ཟེར་ན། ཟ་མ་མི་ཟ་ངེས་མེད་སོགས་རྣམས་ལ། དུས་བཞི་འཁོར་མོ་ལས་ལ་བརྩོན་བྱེད་ན། འདི་ཕྱི་གཏན་ཡང་གཏན་དུ་བདེ་ཡང་བདེ་བའི་དགེ་སྦྱོར་ལ། དུས་བཞི་འཁོར་མོ་ཡིད་དུ་བྱེད་མི་བརྩོན་གསུངས་ཡོད་རེད། ད་ང་ཚོ་དངོས་གནས་དྲང་ནས་འདི་འདྲ་ག་རེ་འདྲ་བྱས་ན་ཧང་སང་གདམས་ངག་ག་རེ་འདུག་ཟ་མི་ཟ་ཟེར་དུས་ང་ཚོ་ག་རེ་བྱེད་དགོས་ཟེར་སོང་ན། ང་ཚོ་སོ་སོ་ཅིག་ཟས་དང་ཟ་ཡག་གི་ག་རེ་ཟེར་ན་ཟས་དང་ཨ་ནི་ཅིག་ཟ་ཡག་མིན་པའི་གི་ད་གོ་ཟས་དང་ཟས་གོས་གནས་མལ་ལོངས་སྤྱོད་དེ་འདྲ་ཅིག་གི་རྐྱེན་བྱས་དེ་ལ་ད་ག་རེ་བྱེད་ཀྱི་འདུག་འདི་ཟ་མ་མི་ཟ་ད་ངེས་པ་མེད་དེ་ངས་ཟས་གོས་གནས་མལ་ལོངས་སྤྱོད་ཀྱི་ཆེད་དེ་ལ་དུས་བཞི་འཁོར་མོ་ཡུག་ཟེར་ཏེ་དུས་ཚོད་ཆ་ཚང་ལ་ཉིན་མཚན་དུས་དྲུག་ལ་ཟེར་ན་རེད། ད་ག་ནང་བཞིན་དུས་བཞི་ཅིག་དབྱར་ཁ་དགུན་ཁ་དཔྱིད་ཁ་སྟོན་ཁ་དེ་འདྲའི་གི་དུས་བཞི་ཡིན་ན་རེད། ལོ་ཡིན་ན་རེད། ཟླ་བ་ཡིན་ན་རེད། ཉི་མ་ཡིན་ན་སྐར་མ་ཡིན་ན་རེད། དུས་ཚོད་སྐར་ཆ་ཆ་ཚང་དེ་དུས་བཞི་འཁོར་མོ་ཡུག་དེ་ང་ཚོ་ག་པར་བརྩོན་བསྡད་ཀྱི་འདུག་ག་པ་ལ་དཀའ་ལས་རྒྱག་གི་འདུག་ཟས་གོས་གནས་མལ་ལོངས་སྤྱོད་ཆེད་དེ་ད་དུས་བཞི་ཆ་ཚང་ལ་ཟས་གོས་གནས་མལ་ལོངས་སྤྱོད་ཆ་ཚང་ཆེད་དེ་ད་དཔེ་དཀའ་ལས་དེ་འདྲ་ཞིག་རྒྱག་ཐུབ་ཀྱི་ཡོད་ན། དེའི་ཆེད་དུ་བརྩོན་འགྲུས་དེ་ག་ཚོད་བྱེད་ཀྱི་ཡོད་ན། དེའི་ཆེད་དུ་ད་ག་རེ་ཟེར་སོང་ན་བརྩོན་འགྲུས་དེ་འདྲ་བྱེད་ཐུབ་ཀྱི་ཡོད་ན། འདི་ཕྱི་གཏན་དུ་ལྡན་བདེ་བའི་དགེ་སྦྱོར་ལ། དུས་རྒྱུན་ཁོམ་པ་ཡུག་ཏུ་ཆུད་མི་གསོན། ཚེ་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཨ་ནི་ཐམས་ཅད་ལ་དཔེ་ད་ག་རེ་ཟེར་ན་ཕན་ཐོགས་ཡོང་ཡག་གི་ད་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཡག་ཆེད་དུ་ན་དུས་རྒྱུན་ཁོམ་པ་ཡུག་ཏུ་ག་རེ་བྱས་ནས་བརྩོན་འགྲུས་རྩོམ་གྱི་ཡོད་མ་རེད། ངེས་པར་བརྩོན་འགྲུས་རྩོམ་དགོས་རེད་ཟེར་དེ་རེད་འདུག་བ། ད་འདིའི་དོན་དག་གོ་བདེ་བ་རེད་འདུག་བ། བྱས་ཙང་ང་ཚོ་ག་རེ་ཟེར་སོང་ན་ཅེ། སོ་སོ་ཟས་གོས་གནས་མལ་ལོངས་སྤྱོད་ཨ་ནི་ཏོག་ཙམ་ཡོང་ཡག་གི་ཆེད་དུ་མིང་དང་སྙན་གྲགས་ཐོབ་གོ་ས་དབང་ཐང་ལོངས་སྤྱོད་ད་མདོར་ན་ཚེ་འདི་གང་འདི་ནང་གི་ཅིག་ཟས་གོས་གནས་མལ་ལོངས་སྤྱོད་དང་མིང་སྙན་གྲགས་ཐོབ་གོ་ས་དབང་ཐང་ལོངས་སྤྱོད་ཏོག་ཙམ་ཡོང་ཡག་གི་ཆེད་དུ་ལ་ང་ཚོ་དུས་བཞི་ཆ་ཚང་དབྱར་དགུན་སྟོན་དཔྱིད་མེད་པ་ཚང་མ་དེའི་ཆེད་དུ་དཀའ་ལས་རྒྱག་ནས་ད་ཉིན་མཚན་དུས་དྲུག་དེའི་ཆེད་དུ་དཀའ་ལས་རྒྱག་ནས་ད་དེ་འདྲ་ཞིག་གི་དཀའ་ལས་ཅིག་ཚེ་འདི་ནང་གི་ཆེད་དུ་དཀའ་ལས་དེ་འདྲ་ཞིག་རྒྱག་གི་ཡོད་ན། འོ་ད་ག་རེ་ཟེར་ན་ཚེ་རབས་གཏན་དུ་བདེ་བའི་དུས་གཏན་དུ་བར་བདེ་བའི་སྡུག་བསྔལ་རྩ་བ་ནས་མེད་པའི་ཚེ་རབས་གཏན་དུ་བདེ་བའི་གི་དེ་འདྲའི་གི་ད་བདེ་བ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ད་ཐོབ་ཡག་གི་ཆེད་དུ་ལ་ཨ་ད་ག་རེ་ཟེར་ན་ད་ག་ནང་བཞིན་ཞིག་ཨེ་བདེ་ཡག་གི་ད་དགེ་བ་སྒྲུབ་ཡག་གི་ཆེད་དུ་ལ་ང་ཚོ་དུས་བཞི་ག་རེ་བྱས་ནས་ང་ཚོ་བརྩོན་འགྲུས་རྩོམ་དགོས་ཡོད་མ་རེད། དངོས་གནས་བྱས་ན་བརྩོན་འགྲུས་རྩོམ་དགོས་རེད། ག་རེ་བྱས་ཟེར་ན་ཆུང་ཆུང་གི་ཚེ་འདི་གི་ཟས་གོས་གནས་མལ་ལོངས་སྤྱོད་ཀྱི་ཆེད་དུ་དུས་བཞི་ཨ་ནི་དཔེ་དཀའ་ལས་རྒྱག་ནས་སྡུག་རུས་བྱེད་ཐུབ་ཀྱི་ཡོད་ན་ཨ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་གཏན་གྱི་བདེ་བ་གི་ཆེད་དུ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཆེད་དུ་ཐོབ་ཡག་ཆེད་དུ་ང་ཚོ་ད་དངོས་གནས་དྲང་གནས་དུས་རྒྱུན་ཁོམ་པ་ཡོད་དེ་དངོས་གནས་བྱས་ན་བརྩོན་འགྲུས་ཅིག་མ་ཙམ་རྩོམ་གི་རེད། ད་རེས་དལ་འབྱོར་མི་ལུས་དང་སངས་རྒྱས་བསྟན་པ་དེ་ནི་ཇི་བཞིན་བདེ་བའི་གནས་སྐབས་འདི་འདྲ་ལ་དངོས་གནས་དྲང་གནས་ད་ད་རེས་དངོས་གནས་བྱས་ན་དུས་བཞི་དང་ཁོམ་པ་ཡུག་དེ་ང་ཚོ་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་བསྒྲུབས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འབད་ཡག་ད་གལ་ཆེན་པོ་རེད། ད་འདི་མ་བྱས་པ་བྱས་ན་ང་ཚོ་ཟས་གོས་གནས་མལ་ལོངས་སྤྱོད་གཅིག་གིས་གཅིག་ལ་མགོ་འཁོར་ནས་ད་དེ་བྱས་དེ་ཡག་དེ་ད་དངོས་གནས་དྲང་གནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་ད་འཁྲུལ་པའི་དབང་དུ་སོང་དེ་རེད། དེ་འདྲ་ཡིན་པ་སོང་ད་དེ་ལྟ་བུའི་འཁྲུལ་པ་གཅིག་པུའི་དབང་དུ་མ་འགྲོ་བ་བྱས་ད་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བྱས་ཏེ་ད་ཐོབ་ཡག་ཆེད་དུ་དགེ་བ་སྒྲུབ་ཡག་གལ་ཆེན་པོ་རེད་གསུང་གི། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་སངས་རྒྱས་ཀྱིས་ག་རེ་གསུངས་པ་ཟེར་སོང་ན། ཨ་ནི་ཁམས་གསུམ་སྲིད་པའི་འདོད་པ་འདོད་པའི་མུ་སྟེགས་ཀྱང་། ལུས་སྲོག་འདོར་བ་འདོད་པའི་དཀའ་ཐུབ་དྲག་བྱེད་ན། ཐར་པའི་ཕྱིར་ཡང་བྱང་ཆུབ་འདོད་པ་འདོད་པའི་ནི་སྐྱེ་བོ་རྣམས། ལམ་གྱི་དཀའ་ཐུབ་དྲག་པོ་ཅིས་མི་རངས་གསུངས་ཡོད་རེད། ད་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཁམས་གསུམ་གྱི་ནང་ནས་ད་ཅིག་མཐོ་ཤོས་དེ་ག་རེ་ཟེར་ན་སྲིད་རྩེ་ཆགས་བསྡད་ཡོད་རེད། ཁམས་གསུམ་ནང་གི་ད་མཐོ་ཤོས་ཀྱི་ཁམས་གསུམ་གྱི་སྲིད་པ་འཁོར་བའི་གི་ད་བདེ་བ་ཟེར་ན་རེད། དེ་འདྲའི་གི་ད་ཁམས་གསུམ་གྱི་འཁོར་བའི་གི་ནང་གི་ད་ཅིག་མཐོ་ཤོས་དེ་སྲིད་རྩེ་ཆགས་བསྡད་ཡོད་རེད། དེ་ལྟ་བུའི་སྲིད་རྩེ་གི་བདེ་བ་དེ་ཐོབ་ཡག་ཆེད་དུ་ལ་མུ་སྟེགས་པ་དེ་ཚོ་གི་ད་དངོས་གནས་དྲང་གནས་ལུས་དང་སྲོག་ལ་མི་ལྟ་ནས་ད་དཀའ་བ་དེ་འདྲ་བྱས་ནས་སྤྱད་ཐུབ་ཀྱི་ཡོད་ན། ལོ་དང་ཟླ་བ་ཚང་མ་ལ་མི་ཚེ་ཚང་མ་ལ་དཀའ་བ་དཀའ་སྤྱད་དེ་འདྲ་བྱེད་ཐུབ་ཀྱི་ཡོད་ན། ང་ཚོ་ཚེ་རབས་གཏན་དུ་བདེ་བའི་གི་དངོས་གནས་དྲང་གནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་གི་དེ་འདྲའི་གི་བདེ་བའི་ཐོབ་ཡག་ཆེད་དུ་ལ་ད་ང་ཚོ་ག་རེ་ཟེར་སོང་ན་ཐོས་བསམ་སྒོམ་གསུམ་གི་ཉམས་ལེན་བྱེད་ཡག་ཆེད་དུ་དཀའ་ལས་ག་རེ་བྱས་ནས་རྒྱག་གི་ཡོད་མ་རེད། ངེས་པར་བྱས་ན་དཀའ་ལས་ངེས་པར་རྒྱག་འོ་དེ་འདྲ་ཡིན་པ་སོང་ད་ག་རེ་ཟེར་སོང་ན་དངོས་གནས་བྱས་ན་ད་དེའི་ཆེད་དུ་དཀའ་ལས་རྒྱག་གི་རེད་ཟེར་བ་རེད། ད་ག་རེ་ཟེར་སོང་ན་ཅིག་ཁམས་གསུམ་གི་འཁོར་བ། འོ་དེ་འདྲའི་གི་ད་ཅིག་འཁོར་བའི་གི་བདེ་བ་ད་ག་ཟེར་ན་འཁོར་བའི་གི་གནས་མཐོ་ཤོས་དེ་སྲིད་རྩེ་ཆགས་བསྡད་ཡོད་རེད། དེ་འདྲའི་གི་སྲིད་རྩེའི་བདེ་བ་ཐོབ་ཡག་ཆེད་དུ་ད་ཕྱི་རོལ་མུ་སྟེགས་པ་ཐོབ་ཡག་ཆེད་དུ་ཕྱི་རོལ་མུ་སྟེགས་པ་དེ་ཚོ་གི་མི་ཚེ་ཁོ་རང་ལ་ལུས་དང་ལོངས་སྤྱོད་ཚང་མ་བློས་བཏང་ད་དཀའ་བ་དེ་འདྲ་སྤྱད་ཐུབ་ཀྱི་ཡོད་ན། སྲིད་རྩེ་གི་བདེ་བ་ཆེད་དུ་དཀའ་བ་དེ་འདྲ་སྤྱད་ཐུབ་ཀྱི་ཡོད་ན། ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཨ་ནི་བདེ་བ་མཐར་ཐུག་པ་ཐོབ་ཡག་ཆེད་དུ་ལ་ད་ག་རེ་བྱས་ནས་དཀའ་ལས་རྒྱག་ཐུབ་ཀྱི་ཡོད་མ་རེད། ངེས་པར་དུ་དཀའ་ལས་རྒྱག་གི་རེད་གསུང་གི་ཡོད་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན། རང་ཉིད་ཞི་བདེ་འདོད་པ་འདོད་པའི་ཉན་རང་ཡང་། ཨ་ནི། སྦྱངས་པའི་ཡུལ་ཡང་དེ་དཀའ་ཐུབ་དྲག་བྱེད་ན། འགྲོ་བའི་དོན་དུ་སངས་རྒྱས་ཐོབ་འདོད་པས། ཚོགས་གཉིས་ལམ་ལ་དཀའ་བ་ཅིས་མི་སྤྱད། ད་ག་རེ་གསུང་དགོས་རེད་ཟེར་སོང་ན། རང་ཉིད་གཅིག་པུས་འཁོར་བའི་སྡུག་བསྔལ་ལས་ཐར་བའི་གི་ཐར་པ་ཐོབ་ཡག་གི་ཆེད་དུ་ལ་ཉན་ཐོས་དང་རང་རྒྱལ་དེ་ཚོ་གིས་སྦྱངས་པའི་གི་ཡོན་ཏན་12་ལ་སོགས་པ་ལ་བསླབས་ནས། དཀའ་བའི་དཀའ་ཐུབ་དྲག་པོ་དེ་ནས་སྤྱོད་ཐུབ་ཀྱི་ཡོད་ན། ང་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ལྡན་མཁན་གྱི་དེ་འདྲའི་གི་ད་ག་རེ་ཟེར་སོང་ན། སྐྱེ་བོ་དེ་ཚོ་ཚོགས་གཉིས་ལམ་ལ་ཟེར་དུས་མ་ལ་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་ལམ་ཐབས་ཤེས་གཉིས་དང་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་འབྲེལ་དུ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ལ་ག་རེ་བྱས་ནས་དཀའ་བ་སྤྱོད་ཀྱི་ཡོད་མ་རེད། ངེས་པར་དུ་དཀའ་བ་སྤྱོད་ཀྱི་རེད། གང་ཡིན་ཟེར་ན་ཉན་རང་དེ་ཚོ་སོ་སོ་གཅིག་པུས་འཁོར་བའི་སྡུག་བསྔལ་ཐར་བའི་ཐར་པ་ཐོབ་ཡག་ཆེད་དུ་དཀའ་ལས་དེ་ནས་རྒྱག་ཐུབ་ཀྱི་ཡོད་ན། ཨ་ནི་ག་རེ་ཟེར་སོང་ང་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་ཡག་ཆེད་དུ་ད་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་ཟུང་འབྲེལ་དུ་བྱས་པའི་སྒོ་ནས་ད་ལམ་གྱི་ཉམས་ལེན་བྱེད་ཡག་དཀའ་ལས་རྒྱག་ཏུ་རྒྱག་ཡིན་ད་ཡིན་གསུང་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ད་ད་རིང་ང་ཚོ་ག་རེ་ཟེར་སོང་ན་མདོར་བསྡུས་ཀྱི་བྲིས་བཞག་ན་ད་ང་ཚོས་ད་རེས་ག་རེ་ཟེར་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ནས་ཨ་ནི་དཔེ་དངོས་གནས་དྲང་གནས་ཀྱི་ད་ཅིག་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཆ་ཚང་སྒྲུབ་ཐུབ་ཡག་དེ་འདྲ་སྒྲུབ་ཐུབ་ཡག་ཤུགས་རབ་ཆེ་བའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་གི་མིའི་ལུས་རྟེན་འདི་འདྲ་ཞིག་ཐོབ་ནས་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་གི་རྟེན་འདི་འདྲ་ཞིག་ཐོབ་བསྡད་པའི་གནས་སྐབས་ལ། ད་ང་ཚོ་ཚེ་འདི་ནང་གི་ཟས་གོས་གནས་མལ་ལོངས་སྤྱོད་དང་ཅིག་ཐོབ་གོ་ས་མིང་དབང་ཐང་ལོངས་སྤྱོད་དེ་འདྲ་བྱས་ནས་ཚེ་འདི་ནང་གི་ཅིག་ད་འདི་འདྲའི་གི་ཅིག་རྐྱང་རྐྱང་བྱས་ཏེ་མགོ་འཁོར་བསྡད་པ་མ་ཡིན་པ། ད་ག་རེ་བྱེད་དགོས་ཟེར་ན་ཚེ་འདི་ལ་སོ་སོ་ཅིག་ ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་དགོས་རེད། ཡིན་ན་དེའི་ཆེད་དུ་དཀའ་ལས་རྒྱག་གི་རེད། ཡིན་ན་དེ་ཙམ་གྱི་ཆེད་དུ་མ་ཡིན་པ་ཆོས་རབ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་གི་དེ་འདྲའི་རྟེན་དེ་འདྲ་ཐོབ་བསྡད་ཡ་སོང་ཙང་རྗེས་མ་འདི་ཐོབ་གི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་ད་རྟེན་དལ་འབྱོར་མི་ལུས་ཐོབ་པའི་གི་སྐབས་སུ་ལ་ཨ་ནི་ངེས་པར་དུ་ཆོས་རབ་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་འདི་ལ་བརྟེན་ནས་སྡུག་བསྔལ་རྒྱུ་དང་བཅས་པ་མེད་པ་བྱས་ནས་བདེ་བ་རྒྱུ་དང་བཅས་པ་ཐམས་ཅད་སྒྲུབ་ཡག་གི་ཆེད་དུ་ལ་ཨ་ནི། ག་རེ་ཟེར་ན་སོ་སོ་སློབ་སྦྱོང་བྱེད་ཡག་བསམ་བློ་བཏང་ཡག་སྒོམ་རྒྱག་ཡག་བྱམས་པ་དང་སྙིང་རྗེ་ཆེན་པོའི་སེམས་དེ་འདྲ་ཞིག་ཉམས་ལེན་བྱེད་ཡག་ཨོ་དེ་འདྲ་ཡིན་པ་སོང་ཙང་ལུས་སྒོ་ནས་ཕྱག་འཚལ་སྐོར་བྱང་ཆུབ། ངག་སྒོ་ནས་ཁ་འདོན་དགེ་སྦྱོར། ཡིད་སྒོ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒོམ། ཨོ་དེ་འདྲ་བྱེད་ཙང་ལུས་ངག་ཡིད་གསུམ་གྱི་སྡིག་པ་སྤངས་ནས་དགེ་བ་བསྒྲུབས་ནས་ད་དངོས་གནས་དྲང་གནས་ཤུགས་རྒྱག་ཡག་གི་ད་ཨ་ནི་ཞིག་དེ་འདྲའི་གི་ད་དུས་ཚོད་ད་ལྟ་སླེབས་བསྡད་ཡོད་རེད། ད་ལྟ་མ་འཕྱིས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚེ་འདི་ནང་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་མགོ་འཁོར་མ་བསྡད་པ་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་སོ་སོ་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་གཏན་ནས་གཏན་ནས་ད་བདེ་ནས་བདེ་བར་འགྲོ་ཡག་གི་ཆེད་དུ་ཉི་མ་རེ་རེ་ནས་བྱས་ནས་ལོ་ནས་ལོ་ཉི་མ་རེ་རེ་བྱས་ནས་དུས་ཚོད་སྐར་ཆ་འཕྲོ་བརླག་མ་བཏང་བ་བྱས་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་སྡིག་པ་སྤང་། འོ་ད་དེ་འདྲ་བྱས་ཙང་ནང་གི་ད་ག་རེ་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཁེ་ཡག་ཡོད་པའི་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་གསུང་གི་ཡོད། དེ་མ་བྱས་པ་ཡིན་ན་ཚེ་འདི་ནང་གི་ཟས་གོས་གནས་མལ་ལོངས་སྤྱོད་རྐྱང་རྐྱང་མགོ་འཁོར་བསྡད་པ་ཡིན་ན་ད་ལྟ་མིའི་ལུས་རྟེན་ཆོས་རབ་འབྱེད་རྣམ་དཔྱོད་ཤེས་རབ་ལྡན་པའི་མིའི་ལུས་རྟེན་ཐོབ་པའི་གི་ད་དམིགས་བསལ་གོ་ཆོད་ཡོད་མ་རེད། ད་དུད་འགྲོ་དང་གཅིག་པ་འདྲ་བ་ཆགས་བསྡད་ཡོད་རེད། ད་དེ་མང་པོ་ཞེ་པོ་རེད། རྗེས་མ་དེ་འདྲ་ཐོབ་གི་མ་རེད། དེ་ནས་མ་ཟད་ད་ད་རེས་ཐོབ་པའི་གི་སྐབས་སུ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ནས་སྡིག་སྤོང་དགེ་བ་བསྒྲུབས་ནས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་དང་དེ་སྡིག་པ་སྤང་བ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཚེ་འདི་ལ་ཞིག་ད་སོ་སོ་ཟས་གོས་གནས་མལ་ལོངས་སྤྱོད་དེ་ཚོ་དགོས་རེད། དེའི་ཆེད་དུ་དཀའ་ལས་རྒྱག་གི་རེད། ཡིན་ན་དེ་ཙམ་གྱི་ཆེད་དུ་མ་ཡིན་པ་བྱས་ནས་གཙོ་བོ་དེ་ག་རེ་ཟེར་སོང་ན་སྐྱེ་བ་ཕྱི་མ་ཅིག་བདེ་ནས་བདེ་བར་འགྲོ་ཡག་ཆེད་དུ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་སྡིག་པ་སྤངས་ནས་འོ་ད་དེ་འདྲ་བྱས་ནས་ཉམས་ལེན་བྱེད་ཡག་གལ་ཆེན་པོ་རེད་གསུང་གི་ཡོད་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཉིན་མོ་དེ་ནི་ཚེ་འདི་ལ། ཉི་མའི་གུང་ཡང་བདེ་གྱུར་ཅིག། ཉིན་མཚན་རྟག་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཞིག་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་ཤིང་། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་ཉིད་ཐོབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ་གནང་།